ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གཙོ་བྱས་པའི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོ་བོད་ཟླ་6པའི་ཚེས་28དང་སྤྱི་ལོ་2016ལོའི་སྤྱི་ཟླ་8པའི་ཚེས་30རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དད་ལྡན་ཆོས་ཞུ་བར་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་འགོ་འཛུགས་གནང་ཡོད། གསེར་རྟ་བླ་རུང་སྒར་དུ་རྒྱ་ནག་གཞུང་གིས་གྲྭ་ཤག་མང་བོ་གཏོར་བཤིག་གཏོང་བཞིན་པ་མ་བཟོད་པར་ཡང་བསྐྱར་བཙུན་མ་གཉིས་ཀྱིས་རང་སྲོག་བཅད་ཡོད་པའི་གནས་ཚུལ་ཐོན་འདུག། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་གསར་པར་ཝུའུ་དབྱིང་ཅེ་ཞེས་པ་དེ་བསྐོ་གཞག་བྱས་འདུག། དེ་ནས་ཨ་རིའི་ནང་བོད་མིའི་སྐྱབས་བཅོལ་བྱེད་མཁན་ཚོར་དཀའ་ངལ་ཆེ་རུ་འགྲོ་གི་ཡོད་མེད་སོགས་ཀྱི་སྐོར་གླེང་མོལ་ཞུས་པ་ཞིག་དང་བཅས་དེ་རིང་གི་ང་ཚོའི་ལས་རིམ་ཁག་ལ་གསན་གཟིགས་གནང་རོགས་ཞུ། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་མཆོག་གིས་དད་ལྡན་ཆོས་ཞུ་བར་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་འགོ་འཛུགས་གནང་ཡོད། གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་29ནས་སྤྱི་ཟླ་9པའི་ཚེས་1ཉིན་གྲངས་བཞིའི་རིང་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་ལོ་སྔོན་མའི་འཕྲོས་ནས་མཇུག་སྐྱོང་གནང་གི་ཡོད་པ་དང་། ཐེངས་འདིའི་གསུང་ཆོས་ནི་ཨིན་རྡོ་ནི་ཤི་ཡ་དང་ཀོ་རི་ཡ། མ་ལེ་ཤི་ཡ། སིང་ག་པོ། ཐའེ་ལན། ཝེ་ཐེ་ནམ་བཅས་ཀྱི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་ཞུས་པ་ལྟར་གོ་སྒྲིག་གནང་བ་ཞིག་དང་། གསུང་ཆོས་དྲ་རྒྱ་བརྒྱུད་ནས་ཐད་གཏོང་གནང་གི་ཡོད་པ་རེད། དེ་བཞིན་གསུང་ཆོས་དབུ་འཛུགས་སྔོན་ལ་གོང་ས་མཆོག་གིས་གསུངས་དོན། འཛམ་གླིང་ཤར་མའི་ནང་པའི་ཡུལ་གྲུ་མང་བོ་ཞིག་ནས་འདིར་འཛོམས་པའི་དད་ལྡན་པ་ཚོར་འཚམས་འདྲི་དང་བཅས་གསུང་བཤད་གནང་ཡོད། ཐེངས་འདིའི་གསུང་ཆོས་ལ་གོང་བརྗོད་ཨེ་ཤི་ཡའི་རྒྱལ་ཁབ་དེ་དག་གཙོ་བྱས་པའི་ཡུལ་གྲུ་མི་འདྲ་བའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་བོ་འཛོམས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་16པ་དེ་བཞུགས་སྒར་རྡ་རམ་ས་ལར་འཚོགས་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་16པ་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་སོང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་16པ་དེ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་རྡ་རམ་ས་ལའི་ས་གནས་རྒྱ་གར་གཞུང་གི་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་ཁང་ནང་དུ་ཕྱི་ཟླ་8པའི་ཚེས་29ཉིན་ནས་9པའི་ཚེས་3བར་སྐོང་ཚོགས་གནང་བའི་ཉིན་དང་པོའི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དམིགས་བསལ་སྐུ་མགྲོན་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་དབུས་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་། སྤྱི་འཐུས་རྒྱུན་ལས་རྣམ་པ། གཞོན་ནུའི་དབུས་རྒྱུན་ཟུར་པ་རྣམ་པ། སྤྱི་ཁྱབ་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་གཙོས་པའི་དབུས་རྒྱུན་ལས་རྣམ་པ་དང་། ས་གནས་ཁག་ནས་ཕེབས་པའི་ཚོགས་བཅར་བ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ལྷན་འཛོམས་ཡོད་པའི་ཐོག་སྐུ་མགྲོན་གཙོ་བོ་མཆོག་གི་ཕྱག་ནས་རྒྱལ་གཅེས་དཔའ་བོའི་གཟེངས་རྟགས་དེ་བོད་ཕྱི་ནང་གཉིས་ཀྱི་ནང་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གནང་སོང་བ་དང་། ཡང་རང་བཙན་གྱི་གཟེངས་རྟགས་དེ་བོད་ནང་རང་ལུས་མེར་སྲེག་གནང་མཁན་སྐལ་བཟང་དབང་འདུས་ལགས་དང་། བཙན་བྱོལ་ནང་རང་ལུས་མེར་སྲེག་གནང་མཁན་རྡོ་རྗེ་ཚེ་རིང་ལགས་གཉིས་ལ་ཕུལ་གནང་སོང་བ་དང་། དེ་བཞིན་ཡང་སྤྱི་ཚོགས་ཞབས་ཞུའི་གཟེངས་རྟགས་དང་གཟེངས་རྟགས་གཞན་ཁག་མང་པོ་ཞིག་གནང་གྲུབ་བསྟུན། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བཀའ་སློབ་གསུང་བཤད་གནང་གསལ་དུ། བོད་ནང་གི་བོད་མིའི་མངོན་འདོད་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་རྒྱལ་སྤྱིའི་སྡིངས་ཆའི་ཐོག་སླེབས་ཐུབ་པ་བཟོ་ཡག་གི་ལས་འགན་ཆེན་པོ་ཞིག་ཚང་མར་ཡོད་པའི་སྐོར་གསུངས་པ་དང་སྦྲགས། འཐབ་རྩོད་ལ་གནོད་གཞིར་གྱུར་བའི་རང་བཙན་དང་དབུ་མའི་ལམ་བར་གྱི་རྩོད་གླེང་དེ་མཚམས་འཇོག་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། རང་བཙན་ནང་ལོགས་ལ་ཅིག་ལས་འགུལ་སྤེལ་ནས་བཞུགས་མཁན་རྣམ་པ་ཡིན་ན་ཡང་། ཁོ་ཚོ་བོད་བདག་པོ་ཡིན། བོད་ཀྱི་ལོ་རྒྱུས་བདག་པོ་ཡིན་མདོག་མདོག་འདྲ་བོ་བཤད། ད་ཕ་གི་གི་ཕྱོགས་དེ་བསྟུན་མཁས་གནང་བསྡད་མཁན། ཅེས་གང་གནས་སྟངས་མ་ཤེས་མཁན་འདྲ་བོ་ཅིག་དེ་འདྲའི་བརྩི་བཀུར་གནང་བསྡད་ཡ་དེ་འདྲ་རིགས་ཅིག་འདུག་བ། དེ་ཚོ་དེ་ང་ཚོ་མཚམས་བཞག་ཐུབ་དགོས་རེད་བསམ་གྱི་འདུག་དེ་ང་ཚོ་གི་སྤྱི་ཚོགས་ལ་ཕན་ཐོགས་གང་ཡོད་མ་རེད་ལ། འཐབ་རྩོད་ལ་ཕན་ཐོགས་གང་ཡོད་མ་རེད། དེ་བཞིན་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་ད་རེས་ཚོགས་འདུའི་ནང་དེ་སྔོན་ལོགས་སུ་ཐོན་པའི་ཁོངས་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གཞོན་ནུ་དང་སྦེང་ལོར་ས་གནས་གཞོན་ནུ་གཉིས་ནས་ཚོགས་ཞུགས་གནང་ཡོད་པ་མ་ཟད། ཤི་རི་ན་གར་ས་གནས་སླར་གསོ་ཐུབ་པ་བྱུང་ཡོད་པ་སོགས་གསུངས་པ་དང་སྦྲགས། ཐེངས་འདིའི་ཚོགས་འདུའི་ནང་བོད་རྩ་དོན་དང་འབྲེལ་བའི་གནད་དོན་མང་པོའི་སྐོར་གྲོས་བསྡུར་གནང་རྒྱུ་ཡིན་པའི་སྐོར་ལ་གསུངས་གནང་སོང་། ད་ལན་གྱི་ཚོགས་ཆེན་ཉི་མ་དྲུག་གི་དུས་ལ་ཡ། ད་ང་རང་ཚོ་གཙོ་བོ་དེ་བོད་ནང་གི་གནད་དོན་ཐོག་ལ་ཡ་ང་ཚོ་ཨ་ནི་བགྲོ་གླེང་བྱེད་ཡས་རེད། ད་ང་ཚོ་ལམ་ཁ་གསར་པ་ག་འདྲ་ཅིག་ལ་ཡ་འགྲོ་དགོས་འདུག་འཆར་གཞི་གསར་པ་ག་འདྲ་བཏིང་དགོས་འདུག་བསམ་ཚུལ་གསར་པ་ཟེར་ནས་མི་འདུག་དེ་འདྲས་ཀྱི་ཐོག་ནས་ང་ཚོ་ཨ་ནི་བགྲོ་གླེང་དང་བསམ་ཚུལ་ཡོང་ཡས་ཀྱི་ང་ཚོ་རེ་བ་བྱེད་ཀྱི་ཡོད། ཐེངས་འདིའི་ཚོགས་ཆེན་ཐོག་གྲོས་གཞི་གལ་ཆེ་བ་གཞན་ཞིག་ནི། གཞོན་ལྷན་གྱི་དམིགས་ཡུལ་སྒྲིག་གཞི་དོན་ཚན་དང་པོའི་ནང་གསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཤར་བསྐྱོད་བྱ་རྒྱུ་ཡིན་ཞེས་པ་དེ་དང་། དོན་ཚན་བཞི་པའི་ནང་གསལ་རང་བཙན་ཆེད་དུ་རང་སྲོག་ཚུན་ཆད་བློས་བཏང་གི་ཡིན་ཞེས་པ་འདི་གཉིས་འགལ་ཟླ་ཡིན་པའི་སྐོར་སྤྱི་ཚོགས་ཁྲོད་གླེང་སློང་ཡོང་བཞིན་པའི་འདིའི་སྐོར་ལའང་གྲོས་བསྡུར་གནང་རྒྱུ་ཡིན་འདུག། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། གསེར་རྟ་བླ་རུང་སྒར་དུ་རྒྱ་ནག་གཞུང་གིས་གྲྭ་ཤག་མང་བོ་གཏོར་བཤིག་གཏོང་བཞིན་པ་མ་བཟོད་པར། ཡང་བསྐྱར་བཙུན་མ་གཉིས་ཀྱིས་རང་སྲོག་བཅད་ཡོད་པའི་གནས་ཚུལ་ཐོན་འདུག། འདི་གའི་བལ་ཡུལ་གྱི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་སྔ་རྗེས་སུ་བོད་ནས་གནས་ཚུལ་འབྱོར་བ་ལྟར་ན། དེང་སྐབས་གསེར་རྟ་བླ་རུང་སྒར་དུ་རྒྱ་ནག་གཞུང་གིས་གྲྭ་བཙུན་ཚོའི་གྲྭ་ཤག་མང་བོ་གཏོར་བཤིག་གཏོང་འགོ་བཙུགས་ནས་ད་བར་དུ་ཟླ་ངོ་གཅིག་ལྷག་འགོར་ཟིན་པ་དང་། དེང་སྐབས་མུ་མཐུད་དུ་གཏོར་བཤིག་གཏོང་བཞིན་ཡོད་པའི་བྱ་སྤྱོད་དེར། བཟོད་དཀའ་བའི་བློ་ཕམ་བྱུང་བའི་དབང་གིས། ཟླ་བ་འདིའི་ཚེས་17ཉིན་བླ་རུང་སྒར་གྱི་བཙུན་མ་ཚེ་རིང་སྒྲོལ་མ་ཞེས་པ་ཞིག་གིས་རང་གི་སྐེ་ལ་ཐག་པས་བརྒྱབ་ནས་རང་སྲོག་བཅད་ཡོད་ལ། ཁོང་གི་སྐྱེས་ཡུལ་ནི་ཁྱུང་མཆུ་རྫོང་རྨེ་བ་ནས་ཡིན་ཞིང་། ད་ལྟ་ལོ་ན་20ཙམ་ཡིན་འདུག། ཁོང་གིས་ཁ་ཆེམས་ཡི་གེ་ཞིག་བཞག་ཡོད་པའི་ནང་། ད་ནི་རྒྱ་ནག་གིས་འདུག་གི་མི་འཇུག་གི། གྲྭ་ཤག་ཚང་མ་གཏོར་འགྲོ་གི་འདུག་ཅེས་བཀོད་ཡོད་འདུག། དེ་མིན་ཡང་སྐར་མདའ་རྫོང་མདོ་བ་ནས་ཡིན་པའི་བཙུན་མ་སེར་དགའ་ཞེས་པ་ཞིག་གིས་ཀྱང་རང་སྲོག་བཅད་ཡོད་པ་ནི་དངོས་ཡོད་གནས་ཚུལ་ཡིན་ན་ཡང་། རང་སྲོག་བཅད་པའི་དུས་ཚོད་གསལ་བོ་ཤེས་རྟོགས་བྱུང་མེད། ཡང་གོང་དུ་བཙུན་མ་ཚེ་རིང་སྒྲོལ་མ་ལགས་ཀྱིས་རང་སྲོག་བཅད་པའི་དོན་རྐྱེན་དེ་བྱུང་རྗེས། བཙུན་མ་རྣམས་ཀྱིས་ས་གནས་གཞུང་གི་ལས་བྱེད་ལ་ཞུ་གཏུག་བྱེད་སྐབས། ཁོ་ཚོས་གྲྭ་ཤག་གཏོར་བཤིག་དང་འབྲེལ་ནས་སེམས་སྡུག་དང་རང་སྲོག་བཅད་པ་དེ་སྡུག་སྦྱོང་རེད་ཅེས་ལན་འདེབས་བྱས་འདུག། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་རྒྱལ་ས་ཝ་ཤིན་ཀྲུང་དུ་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་གསར་རྙིང་གི་ལས་གནས་རྩིས་སྤྲོད་རྩིས་ལེན་དང་འབྲེལ་བའི་ཕེབས་བསུ་དང་ཕེབས་སྐྱེལ་གྱི་མཛད་སྒོ་སྟབས་བདེ་ཞིག་གོ་སྒྲིག་བྱས་ཡོད་པའི་སྐོར། བོད་བརྒྱུད་ཀྱིས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། ཨ་མི་རི་ཀའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གི་གོ་སྒྲིག་གི་འོག་ཏུ། སྐུ་ཚབ་དོན་གཅོད་གསར་རྙིང་གི་ཕེབས་བསུ་ར་ཕེབས་སྐྱེལ་གྱི་སྣེ་ལེན་ཟིག་མཛད་སྒོ་ཟིག་གོ་སྒྲིག་བྱས་སོང་། དེ་རིང་གི་འདི་ཡིན་ན་དགོང་མོ་འདི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ནམ་མཁའ་ལགས་ཀྱིས་དེ་རིང་གི་སྐུ་ཚབ་དོན་གཅོད་གསར་རྙིང་ཕོ་ལེན་གྱི་སྐོར་ར་ཅིག་ཁོ་མཛད་སྒོ་ཅིག་ངོ་སྤྲོད་བྱས་སོང་། མཛད་སྒོ་ཅིག་ནང་གཞུག་ནས་ཡིན་ན་ད་ད་ལྟ་གི་སྐུ་ཚབ་དོན་གཅོད་ད་ཕར་རྡ་རམ་ས་ལ་མ་སོང་གོང་སྔོན་ན་ཁོ་གི་ལས་དོན་སྙིང་བསྡུས་ཅིག་གི་ངོ་སྤྲོད་བྱས་སོང་། གཙོ་བོ་གཅིག་ག་རེ་རེད་ཟེར་ན། བོད་པ་གི་ནང་ཁུལ་ལ་ཆིག་སྒྲིལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ལགས་རེད། ད་གཅིག་སྒྲིལ་འདི་ད་གལ་ཆེན་པོ་ཞེ་པོ་ཅིག་ལའང་ད་ཆགས་བསྡད་ཀྱི་འདུག་ལའང་། དེ་ནས་ཅིག་ང་ཚོ་ལས་ཀ་གང་འདྲ་བྱེད་ཀྱི་ཡོད་ནའི་ལའང་། གཞུང་ལས་ཀ་བྱེད་ཀྱི་ཡོད་ནའི། གཞུང་འབྲེལ་མིན་ཚོགས་པ་ཡིན་པ་ཡིན་ནའི། ཅིག་བོད་པའི་དཀའ་རྙོག་དང་འབྲེལ་བ་ཡོད་པ་ཡིན་ན། ད་འདི་ཡིན་གཅིག་མིན་གཅིག་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་མིན་པ་ཡིན་ནའི། ཏན་ཏན་ད་འགན་དམིགས་བསལ་ཆེ་བ་རེད་བསམ་གྱི་འདུག་ལའང་། ད་ག་ནང་བཞིན་གྱི་ན་ད་སྐུ་ཚབ་དོན་གཅོད་གསར་བ་གིས་ག་འདྲ་གསུངས་སོང་ཟེར་ན། ང་ཚོའི་གི་ནུས་པ་ཚང་མ་ལོ་མཉམ་དུ་སྤུངས་ཐུབ་པ་ཡིན་ན། དབྱར་ཁའི་གུང་སེང་སྐབས་ལ་ཡ་བོད་པའི་ཕྲུ་གུ་50 100 150ཟིན་འདྲ་འཛོམས་བྱས། དེའི་སྐབས་ལ་ཡ་བོད་པའི་སྐད་ཡིག་ཆོས་རིག་གཞུང་ཆབ་སྲིད་གོ་རྟོགས་དེ་ཚོ་སྒང་ལ་ཡ་ཤུགས་རྒྱག་ཡ། ཨ་ནི་རིམ་པས་རིམ་པས་དེ་ནས་ག་ལ་གང་འཚམ་གྱི་ནུས་པ་ཐོན་གྱི་འདུག་ན། ཨ་ནི་བྱང་རིམ་པ་ནས་བྱང་ཨ་མི་རི་ཀའི་ནང་ལ་བོད་པའི་སློབ་གྲྭ་བཙུགས་དགོས་ཀྱི་འདུག་དང་མི་འདུག་བཙུགས་པ་ཡིན་ན་ག་འདྲ་ཆགས་ས་རེད། དེ་འདྲའི་ཕྱིན་ནས་རིམ་པ་ཕྱིན་ནས་གོམ་པ་རྒྱག་ཡས་ཀྱི་བསམ་བློ་ཅིག་བང་འདུག་བྲིས་བསྡད་ཡོད། ས་གནས་ནས་གསར་འགོད་པ་བོད་བརྒྱུད་ཀྱིས་བཏང་གི་ཡོད། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་གསར་པར་ཝུའུ་དབྱིང་ཅེ་ཞེས་པ་དེ་བསྐོ་གཞག་བྱས་འདུག། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་གསར་པར་ཝུའུ་དབྱིང་ཅེ་ཞེས་པ་དེ་བསྐོ་གཞག་བྱས་ཡོད་ལ། ཁོ་ནི་བོད་ནས་འཚར་ལོངས་བྱུང་བའི་རྒྱ་ནག་གི་མི་རབས་གཉིས་པ་དེར་འབོད་ཅིང་། རྒྱ་ནག་གི་གཞུང་འབྲེལ་གསར་འགྱུར་ནང་དུ། སྤྱི་ལོ་1952ལོར་ཝུའུ་དབྱིང་ཅེ་ནི་ཧྲན་ཏུང་ཁྲང་ཡུས་ནས་སྐྱེས་པ་དང་། ལོ་ན་ཆུང་ཆུང་དུས་ནས་ཨ་ཕ་དང་མཉམ་དུ་བོད་ནང་རོགས་སྐྱོར་ལ་ཡོང་ནས་མི་ལོ་60ཉེ་བ་ཡོད་པས། ཝུའུ་དབྱིང་ཅེ་ནས་བོད་ནི་ཁོའི་ཕ་ཡུལ་གཉིས་པར་འབོད་ཀྱི་ཡོད་ཚུལ་དང་། དེའི་སྔོན་ཝུའུ་དབྱིང་ཅེ་ནས་བོད་རང་སྐྱོང་ལྗོངས་ཀྱི་རྒྱུན་ལས་ཚོགས་གཙོ་གཞོན་པ་དང་དྲིལ་བསྒྲགས་ལས་ཁུངས་ཀྱི་འགན་འཛིན་གྱི་ཕྱག་ལས་གནང་ཡོད་འདུག། དེ་མིན་ད་ཐེངས་རྒྱ་ནག་གི་ཡུན་ནན་དང་ཧུའུ་ནན་ཞིང་ཆེན་གྱི་འགོ་ཁྲིད་ཐད་ཀྱང་འཕོ་འགྱུར་བཏང་ཡོད་པས། གནད་དོན་དབྱེ་ཞིབ་པས་དེ་ནི་ལོ་རྗེས་མའི་སྟོན་ཁར་འཚོགས་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་སྔ་ནུབ་ཏུ་ཞི་ཅིན་ཕིན་གྱིས་བོད་རང་སྐྱོང་ལྗོངས་དང་ཤིན་ཅང་སོགས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེར་འཕོ་འགྱུར་བཏང་བ་དང་མཉམ་དུ། རང་ཉིད་དང་འབྲེལ་ལམ་ཉེ་བོ་ཡོད་པ་ཚོར་གལ་གནད་ཆེ་བའི་ལས་གནས་འདི་དག་གི་ཐོག་བསྐོ་གཞག་བྱས་ཏེ། རང་ཉིད་ཀྱི་དབང་ཆ་སྲ་བརྟན་བཟོ་གི་ཡོད་ཚུལ་བརྗོད་ཟེར། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། གཞུག་ནས་ཉེ་སྔོན་ལྷོ་ཨ་མི་རི་ཀའི་སྦ་ར་ཟིལ་རྒྱལ་ཁབ་ནང་མཇུག་བསྒྲིལ་བའི་ཨོ་ལིམ་ཕིག་གི་རྩེད་འགྲན་ནང་བོད་མི་གཉིས་མཉམ་ཞུགས་གནང་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་བཟོ་སྒྲིག་དང་རྒྱང་སྲིང་ཞུ་བར་གསན་གཟིགས་གནང་རོགས་ཞུ། བོད་མི་གཉིས་རྒྱལ་སྤྱིའི་ཨོ་རྩལ་ནང་ཞུགས་པ་དེ་བོད་ཀྱི་ལོ་རྒྱུས་སུ་ཐོག་མ་དེ་ཡིན་ལ། བོད་མིའི་གཟི་བརྗིད་ཞིག་ཀྱང་ཡིན། དེ་ཡང་2016ལོའི་རྒྱལ་སྤྱིའི་ཨོ་རྩལ་ཐེངས་31པ་དེ་ཕྱི་ཟླ་8པའི་ཚེས་5ཉིན་འགོ་བརྩམས་ནས་ཕྱི་ཚེས་21རེས་གཟའ་ཉི་མའི་ཉིན་མཇུག་སྒྲིལ་བ་རེད། ཐེངས་འདིའི་ཨོ་རྩལ་གཙོ་སྐྱོང་པ་ནི་ལྷོ་ཨ་མེ་རི་ཀའི་སྦར་ཟིལ་རྒྱལ་ཁབ་ཀྱི་རི་ཡོ་གྲོང་ཁྱེར་ཡིན་ཞིང་། ཨོ་རྩལ་འགྲན་ཚོགས་སུ་རྒྱལ་ཁབ་དང་ཚོགས་སྡེ་207གྱི་ལུས་རྩལ་བ་11544ཞུགས་ཡོད་པ་དང་། རྣམ་གྲངས་ཆེ་བ་28དང་ཆུང་བ་306གཏན་འབེབས་དང་གོ་སྒྲིག་གིས། ཁྱོན་བསྡོམས་པའི་གསེར་གྱི་རྟགས་མ་306གི་སྟེང་བཙལ་ནས། ཨ་མེ་རི་ཀས་ཁྱོན་བསྡོམས་པའི་གསེར་གྱི་རྟགས་མ་46བླངས་ནས་ཨང་དང་པོ་དང་། དབྱིན་ཇིས་གསེར་གྱི་རྟགས་མ་27བླངས་ནས་ཨང་གཉིས་པ། རྒྱ་ནག་གིས་གསེར་གྱི་རྟགས་མ་26བླངས་ནས་ཨང་གསུམ་པ་ཐོབ་ཡོད། 2016ལོའི་ཨོ་རྩལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ནི། འཛམ་གླིང་རྒྱལ་ཁབ་སོ་སོའི་སྐྱབས་བཅོལ་བ་10ས་གྲུབ་པའི་སྐྱབས་བཅོལ་བའི་སྐུ་ཚབ་ཚོགས་པ་ཞིག་མཉམ་ཞུགས་གནང་ཡོད་པ་དེ་རེད། 2016ལོའི་རི་ཡོ་ཨོ་རྩལ་འགྲན་ཚོགས་དེ་བོད་དང་བོད་མི་རིགས་ལ་མཚོན་ན། ལོ་རྒྱུས་གསར་བ་ཞིག་དང་རེ་བ་གསར་བ་ཞིག་ཡིན། འདུར་རྒྱུག་པ་ཆོས་དབྱིངས་སྐྱིད་དང་མ་ར་ཐོན་རྒྱང་རྒྱུག་པ་སྟོབས་རྒྱལ་ལགས་གཉིས་ཐེངས་འདིའི་ཨོ་རྩལ་འགྲན་ཚོགས་སྟེང་ཞུགས་ཡོད་པས་མ་ཚད། གཡུར་དུ་ཟ་བའི་གྲུབ་འབྲས་ཀྱང་བླངས་ཡོད་པ་རེད། བོད་གཞིས་བྱེས་གཉིས་སུ་གངས་རིའི་བུ་མོ་རུ་འབོད་པའི་ཆོས་དབྱིངས་སྐྱིད་ལགས་ད་ཐེངས་རི་ཡོ་ཨོ་རྩལ་འགྲན་ཚོགས་སུ་ཞུགས་པ་དེ་ཁོང་མོའི་ཨོ་རྩལ་དུ་ཞུགས་པའི་ལོ་རྒྱུས་གཉིས་པ་དེ་ཡིན། དེ་ཡང་2012ལོའི་དབྱིན་ཇིའི་ལོན་ཌོན་ཨོ་རྩལ་སྐབས་ཆོས་དབྱིངས་སྐྱིད་ལགས་ཀྱིས་རྒྱང་ཐག་སྤྱི་ལེ་20ཅན་གྱི་འདུར་རྒྱུག་ཁྲོད་ཨང་གསུམ་པའི་ཟངས་ཀྱི་རྟགས་མ་བླངས་ཡོད་པ་དང་། རྗེས་སུ་ཨང་གཉིས་པ་ལེན་མཁན་ཨུ་རུ་སུའི་བུ་མོ་དེས་ཁྲིམས་འགལ་ཡིན་པའི་ངར་འཕེན་སྨན་རྫས་འཐུང་ཡོད་པ་ཤེས་ནས། རྒྱལ་སྤྱིའི་ཨོ་རྩལ་ལྷན་ཚོགས་ཀྱིས་ཨུ་རུ་སུའི་བུད་མེད་དེའི་ཨང་གཉིས་པའི་མཚན་ཐོ་རྩིས་མེད་དུ་བཏང་ནས། ཆོས་དབྱིངས་སྐྱིད་ལགས་སུ་ཨང་གཉིས་པའི་དངུལ་གྱི་རྟགས་མ་གསར་སྤྲོད་གནང་ཡོད་པ་རེད། སྤྱིར་ན་ད་ལོའི་ཨོ་རྩལ་དང་བྱེ་བྲག་ཆོས་དབྱིངས་སྐྱིད་དང་སྟོབས་རྒྱལ་ལགས་གཉིས་ལ་བོད་ཕྱི་ནང་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཚོས་དོ་སྣང་འཕར་མ་ཞིག་དང་གང་ནུས་ཅི་ལྕོགས་ཀྱི་རྒྱབ་སྐྱོར་ཞིག་དེ་བཞིན་དུ་རེ་བའང་ཆེན་པོ་ཞིག་བཅངས་ཡོད་པ། དཔེར་ན་སྐད་འཕྲིན་བརྒྱུད་ཆོས་དབྱིངས་སྐྱིད་དང་སྟོབས་རྒྱལ་ལགས་གཉིས་ལ་རྒྱབ་སྐྱོར་མཚོན་པའི་སྐོར་ཚོམས་བཙུགས་ནས་སོ་སོའི་སེམས་འདུན་དང་རེ་བ་སོགས་ཞུས་ཡོད་པ་དང་། སྐོར་ཚོམས་དུ་བཀོད་པར་གཞིགས་ན། ཁྲིམས་གཅོད་བྱེད་མཁན། བསང་གསོལ་གཏོང་མཁན། གསོལ་འདེབས་སྨོན་ལམ་རྒྱག་མཁན། བསྟོད་པའི་སྙན་ངག་འབྲི་མཁན། བཀྲ་ཤིས་པའི་ཁ་གཡང་འབོད་མཁན་ལ་སོགས་པའི་ལམ་ནས་རྒྱབ་སྐྱོར་དང་རེ་བ་མཚོན་འདུག་སྤྱི་ཟླ་8པའི་ཚེས་20ཉིན་སྤེལ་བའི་སྤྱི་ལེ་20ཅན་གྱི་འདུར་རྒྱུག་ཁྲོད་ཆོས་དབྱིངས་སྐྱིད་ལགས་ཀྱིས་ཨང་ལྔ་བ་བླངས་ཡོད་པ་དང་། དེ་བཞིན་ཚེས་21ཉིན་སྤེལ་བའི་སྤྱི་ལེ་42ཅན་གྱི་མ་ར་ཐོན་རྒྱང་རྒྱུག་ཁྲོད་སྟོབས་རྒྱལ་ལགས་ཨང་91པ་དེ་ཡིན་ཡང་། འགྲན་རྒྱུག་སྐབས་སྤྱི་ལེ་20ལྷག་གི་རིང་སྟོབས་རྒྱལ་ལགས་སྔོན་མའི་གྲས་ན་ཡོད་པ་རེད། ཆོས་དབྱིངས་སྐྱིད་དང་སྟོབས་རྒྱལ་རྣམ་པ་གཉིས་ཀྱི་དམིགས་འབེན་ནང་བཞིན་དང་། རྒྱ་ཆེའི་བོད་མི་དམངས་ཀྱི་རེ་འདུན་ཇི་བཞིན་ལམ་ལྷོང་མ་བྱུང་ཡང་། བོད་མི་རིགས་ཀྱི་སེམས་སུ་ཁྱེད་གཉིས་ནི་དུས་དང་རྣམ་པ་ཀུན་ཏུ་བོད་པའི་ང་རྒྱལ་དང་བོད་པའི་སྤོབས་པ་ཡིན། རྣམ་པ་གཉིས་ཀྱིས་འཛམ་གླིང་ཧྲིལ་བོའི་ཆེས་མཐོའི་ལུས་རྩལ་འགྲན་ཚོགས་སྟེང་བོད་ཀྱི་རང་རྟོན་ངོམ་ཡོད། བོད་མི་རིགས་ཀྱི་རྒྱུ་སྤུས་ངོམ་ཡོད་ལ། ཁྱེད་གཉིས་ནི་འཛམ་གླིང་ཁྱོན་ཡོངས་སུ་ངོམ་ཆོག་པའི་བོད་ཀྱི་རླབས་ཆེན་གྱི་དར་ཆ་དེ་ཡིན། ཁྱེད་ཀྱིས་འཛམ་གླིང་སྟེང་བཞག་པ་ནི་བོད་མི་རིགས་ཀྱི་ཕུལ་བྱུང་གི་རྒྱུ་སྤུས་ཡིན་ལ། བོད་མི་རིགས་ལ་བཞག་པ་ནི་སུས་ཀྱང་མི་ནུས་པའི་ཡར་སྐུལ་གྱི་ཤུགས་རྐྱེན་ཡིན། ཆོས་དབྱིངས་སྐྱིད་ལགས་ཀྱིས་ཁོང་མོའི་དམིགས་འབེན་དང་བོད་མིའི་རེ་འདུན་མ་འགྲུབ་པར་སྐད་འཕྲིན་བརྒྱུད་ནས། ངས་ཁྱེད་ཚོ་ལ་སྔར་མེད་པའི་དགའ་སྤྲོ་མི་ཉུང་བ་ཞིག་སྟེར་རྩིས་ཡིན་མོད། ངས་ཁྱེད་ཚོའི་རེ་བ་བཞིན་མ་འགྲུབ་ཐལ། ངས་ཁྱེད་ཚོའི་འདོད་པ་བཞིན་མ་བབས་ཐལ། འདས་པའི་དཀའ་སྡུག་དང་རྔུལ་ཆུ་བསགས་པའི་ཉི་མ་རེ་རེ་ཕྱི་འདང་རེ་བརྒྱབ་ན། ང་ནི་འགྱོད་ནས་ཅི་བྱ་གཏོལ་མེད་དུ་གྱུར། ད་ནི་མང་བོ་མི་བཤད། དགོངས་དག་ཞུ་ཞེས་འགྱོད་སེམས་དང་བཅས་དགོངས་དག་ཞུས་འདུག་ཡིན་ན་ཡང་བོད་མི་ཚོས། ཁྱེད་ཀྱི་ཨང་རིམ་ལྔ་བ་དེ་མི་རིགས་འདི་གཉིད་ལས་སད་པའི་དུང་སྒྲ་དང་། ང་ཚོ་ད་དུང་གསོན་པར་གནས་པའི་དབང་རྟགས་དེ་ཡིན་ཞེས་བསྟོད་པའི་མེ་ཏོག་གཏོར་ནས། རྣམ་པ་གཉིས་ཀྱི་གྲུབ་འབྲས་ལ་ཡིད་ཚིམ་ཡོད་པ་རེད། ལུས་རྩལ་བ་ཞིག་ལ་མཚོན་ན་ཨང་དང་པོ་ལེན་རྒྱུ་ནི་མཐའ་མའི་དམིགས་ཡུལ་ལོས་ཡིན། ཡིན་ན་ཡང་གལ་ཆེ་ཤོས་དེ་རྒྱལ་ཁའི་ངང་ཕྱིར་ལོག་རྒྱུ་དེ་མ་ཡིན་པར། འབད་བརྩོན་མཐའ་འཁྱོངས་བྱེད་རྒྱུ་དེ་ཡིན་ལ། འདི་ནི་ད་གཟོད་ཨོ་རྩལ་གྱི་སྙིང་སྟོབས་ཀྱི་ཡང་ཏིག་སྙིང་བོ་ཡིན། ཡིད་ཚིམ་དང་ཁག་ཐེག་ལས་གཞན། ཆོས་དབྱིངས་སྐྱིད་དང་སྟོབས་རྒྱལ་གཉིས་ཀྱིས་བོད་རྒྱལ་ཁབ་ཀྱི་མིང་ཁྱེར་ནས་ཨོ་རྩལ་ནང་ཞུགས་པ་མ་ཡིན་པར། རྒྱ་ནག་གི་སྐུ་ཚབ་ཡིན་པར་བརྟེན། བློ་ཕམ་ཞིག་དང་སྐྱོ་སྡུག་ཅིག་སྟོན་མཁན་བོད་པ་ཉུང་ཉུང་ཞིག་ཀྱང་ཡོད་པ་རེད། ཨོ་རྩལ་ཐེངས་31པ་མཇུག་གྲོལ་ནས་2020ལོའི་ཨོ་རྩལ་གཙོ་སྐྱོང་རྒྱལ་ཁབ་ཉི་ཧོང་ལ་རྩིས་སྤྲོད་བྱས་རྗེས། ཉི་ཧོང་གིས་འཛམ་གླིང་མི་དམངས་ཀྱི་ཡིད་ཆེས་དང་ཆེ་མཐོང་སྤྲད་པར་བཀའ་དྲིན་ཆེ་ཞུ་ཆེད། འཛམ་གླིང་མི་རིགས་སོ་སོའི་ཡིག་གཟུགས་སྣ་ཚོགས་ཀྱིས་བྲིས་པའི་བཀའ་དྲིན་ཆེ་ཡིས་གྲུབ་པའི་རབ་ཆེའི་དཔེ་རིས་ཤིག་བསྟན་པའི་ཁྲོད་ན། བོད་ཡིག་གི་བཀའ་དྲིན་ཆེ་ཞེས་པའི་ཡིག་འབྲུ་གསུམ་ཡང་གསལ་ཐང་ངེར་ཡོད། མདོར་ན། ཨོ་རྩལ་ཐེངས་31པའི་སྟེང་བོད་མི་གཉིས་དང་བོད་ཡིག་གསུམ་ཡོད་པ་རེད། གངས་རིའི་བུ་མོ་ཆོས་དབྱིངས་སྐྱིད་ནི་མདོ་སྨད་མཚོ་སྔོན་པོ་མདའ་བཞི་མཚོ་ཆུང་སྡེ་བའི་ཡིན་པ་དང་། སྟོབས་རྒྱལ་ལགས་ནི་བོད་རང་སྐྱོང་ལྗོངས་ལྷ་ས་སྟག་རྩེ་རྫོང་དར་རྒྱས་ཤང་གི་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་ས་གནས་འཕྲོད་བསྟེན་ཡན་ལག་ལས་ཁུངས་ཀྱིས། ཌེང་གི་རུས་ཚད་ཅེས་པའི་དུག་སྦྲང་གི་ན་ཚ་སྔོན་འགོག་བྱེད་པའི་ཐབས་ལམ་དང་དེའི་སྐོར་གྱི་གོ་རྟོགས་ཀྱི་ལས་རིམ་ཞིག་སྤེལ་བཞིན་ཡོད་པའི་སྐོར། འདི་གའི་གསར་འགོད་པ་མན་གར་སངས་རྒྱས་རྒྱ་མཚོ་ལགས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། རྒྱ་གར་རྒྱལ་ས་ལྡི་ལི་མ་ཅང་ཏི་ལི་བོད་མིའི་གཞིས་སྒར་གསར་མའི་ནང་དུ། ས་གནས་འཕྲོད་བསྟེན་ཡན་ལག་ལས་ཁུངས་ཀྱིས་ཌེང་གི་རི་ཙི་ཅེས་པའི་དུག་སྦྲང་གི་ན་ཚ་སྔོན་འགོག་བྱེད་པའི་ཐབས་ལམ་དང་། དེའི་སྐོར་ལ་གོ་རྟོགས་ཀྱི་ལས་རིམ་ཞིག་སྤེལ་བཞིན་ཡོད་པ་རེད། དེ་ཡང་ལོ་ལྟར་སྤྱི་ཟླ་9་བ་དང་10་བའི་ནང་དུ། རྒྱ་གར་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་གསར་མའི་ནང་དུ། ཌེང་གི་རི་ཙི་ཅེས་པའི་དུག་སྦྲང་གི་ན་ཚ་ཞིག་བྱུང་སྟེ། མི་མང་བོར་དཀའ་ངལ་འབྱུང་བཞིན་ཡོད་པ་ལྟར། ད་ལོ་ཡང་སྤྱི་ཟླ་9་བ་དང་10་བ་སླེབས་ལ་ཉེ་བའི་སྐབས་སུ། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས་དེ་ལ་དོ་སྣང་དང་མཐོང་ཆེན་གནང་སྟེ། ལྡི་ལི་ས་གནས་གཞིས་འགོའི་ལས་ཁུངས་དང་ས་གནས་འཕྲོད་བསྟེན་ཡན་ལག་སྨན་ཁང་གཉིས་ལ་བཀོད་ཁྱབ་གནང་བ་ལྟར། བསམ་ཡས་གླིང་འཕྲོད་བསྟེན་ཡན་ལག་སྨན་ཁང་གིས་ས་གནས་མང་ཚོགས་དང་འགྲུལ་བཞུད་པ་དག་ལ་ཌེང་གི་རི་ཙི་ཅེས་པའི་དུག་སྦྲང་གི་ན་ཚ་དེ་སྔོན་འགོག་བྱེད་པའི་ཐབས་ལམ་དང་། དེའི་སྐོར་གྱི་གོ་རྟོགས་ཀྱི་ལས་འགུལ་ཞིག་སྤེལ་དང་སྤེལ་བཞིན་ཡོད་པ་རེད། རྣམ་པ་ཚོ། དེ་རིང་གི་གསར་འགྱུར་དང་ས་གནས་ཀྱི་གནས་ཚུལ་ཁག་ཞུས་ཚར་བ་ཡིན། ད་གཞུག་ནས་དཔྱད་གླེང་གི་ལས་རིམ་དེ་འགོ་འཛུགས་གནང་གི་རེད། ཨ་རིའི་ནང་བོད་མིའི་སྐྱབས་བཅོལ་བྱེད་མཁན་ཚོར་དཀའ་ངལ་ཆེ་རུ་འགྲོ་གི་ཡོད་མེད་ཀྱི་སྐོར། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཁྲིམས་ཀྱི་ཆེད་ལས་སློབ་གཉེར་གནང་བཞིན་པའི་དཔག་བསམ་ཚེ་རིང་ལགས་དང་མཉམ་དུ། འདི་གའི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་གླེང་མོལ་ཞུས་པར་གསན་གཟིགས་གནང་རོགས་ཞུ། ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཁག་ནང་བོད་མིའི་སྐྱབས་བཅོལ་བ་ཞུ་མཁན་ཚོ་ལ་ཁྱོན་ཡོངས་ནས་དཀའ་ངལ་ཆེ་རུ་འགྲོ་གི་ཡོད་མེད་དང་། ད་ལྟ་ཡི་གནས་བབ་ཀྱི་སྐོར་ལ་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཁྲིམས་ཀྱི་ཆེད་ལས་སློབ་གཉེར་གནང་བཞིན་པ་པ་སངས་ཚེ་རིང་ལགས་དང་གླེང་མོལ་བྱེད་རྒྱུ་ཡིན། པ་སངས་ཚེ་རིང་ལགས་ནི་ཨ་རིའི་ནིའུ་ཡོག་ཁ་ནི་ཁྲིམས་ཀྱི་གཙུག་ལག་སློབ་གཉེར་ཁང་དུ་སློབ་གཉེར་བྱེད་མུས་ཡིན་པ་དང་། ཞོར་དུ་ནིའུ་ཡོག་ཁུལ་ཕྱི་མི་གཞིས་བྱེས་ཁྲིམས་ཀྱི་ཚོགས་པ་The Legal Aid Society་ཞེས་པའི་དེའི་ནང་ལ་ཕྱག་ལས་གནང་བ་མ་ཟད། དེ་སྔོན་ལ་ཡང་ཕྱི་མི་གཞིས་བྱེས་ལས་ཁུངས་འབྲེལ་ཡོད་ཀྱི་ཁྲིམས་ཀྱི་ཚོགས་པ་འགའ་ཤས་ནང་ལ་ཡང་ཁྲིམས་ཐོག་གི་ཕྱག་ལས་འདྲ་མིན་གནང་གནང་མཁན་ཞིག་ཡིན་པ་རེད། པ་སངས་ཚེ་རིང་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། རྡོ་རྗེ་དགྲ་འདུལ་ལགས། པ་སངས་ཚེ་རིང་ལགས། ད་དང་པོ་དྲི་བ་དེ། འདི་ལོ་ཕྱི་ཟླ་3་པ་ཡི་ནང་ལ་བོད་མི་མང་སྤྱི་འཐུས་ཡི་གྲོས་ཚོགས་ཚོགས་དུས་སྐབས་སུ། བཀའ་ཤག་གིས་མ་འོངས་པར་བོད་མི་སྐྱབས་བཅོལ་བ་ཞུ་མཁན་ཚོ་ལ་ད་དཀའ་ངལ་ཆེ་རུ་འགྲོ་སྲིད་ས་རེད། ད་རྒྱུ་མཚན་ནི་སུད་སི་གཞུང་གི་སྙན་ཐོ་ཞིག་ནང་ལ་རྒྱ་གར་ནང་ལ་བོད་པ་ཚོ་ལ་ཐོབ་ཐང་མང་པོ་ཡོད་པ་དང་། ཁྲིམས་ཐོག་ནས་ཀྱང་སྲུང་སྐྱོབ་ཡག་པོ་ཡོད་པ་སོགས་ལ་བསྡད་ཡོད་པ་རེད། དེ་འདྲ་ཡིན་དུས་ཨ་ནི་ད་ལྟ་ཡུ་རོབ་རྒྱལ་ཁབ་རེད། དེ་ཚོ་ལ་ད་ལྟ་བོད་མི་གི་སྐྱབས་བཅོལ་ཞུ་ཡག་གི་ད་ཁོར་ཡུག་དེ་ཡག་པོ་མི་འདུག་ཟེར་ནས། ད་བོད་མི་ཚོ་ལ་གཟབ་གཟབ་བྱེད་དགོས་འདུག་ཟེར་ནས་མགྲོན་གཉེར་དེ་ཚོ་ལ་དེ་འདྲའི་གི་སྔོན་བརྡ་དེ་འདྲ་ཅིག་བཏང་ཡོད་རེད། ད་ལྟའི་སྐབས་སུ་ཨ་རི་ནང་ལོགས་ལ་བོད་མི་སྐྱབས་བཅོལ་ཞུ་མཁན་གྱི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཡོད་རེད། སྔོན་མ་དང་མ་འདྲ་བ་ཏོག་ཙམ་ཁ་རུ་འགྲོ་ཡོད་ན་དེ་སྐོར་ལ་ཅིག་གསུང་རོགས་བྱེད། ལགས་འོ། དེ་ད་ལྟ་རང་ད་ཁྱད་པར་ཤུགས་ཆེན་པོ་གང་ཡང་འགྲོ་ཡོད་ཀྱི་མ་རེད་བསམ་གྱི་འདུག་ར། ཡིན་ནའི་ལས་སྤྱི་འཐུས་གྲོས་ཚོགས་ནང་ལ་འདི་ལོ་སྤྱི་ཟླ་3་པའི་ནང་ལ་གྲོས་བསྡུར་བྱུང་བ་གཞིར་བཟུང་གི་ར། ཨ་ནི་ཐུགས་འཚབ་གནང་ཡ་དེ་དངོས་གནས་ཁོ་རང་རྒྱུ་མཚན་དང་ལྡན་པ་རེད་བསམ་གྱི་འདུག་ག་ཅི་ཞུ་བ་ཡིན་ན། དཔེར་ཆ་བཞག་ན་ད་ཨ་རི་ཆ་བཞག་ན་ད་ཡུ་རོབ་ཀྱི་གནས་སྟངས་དེ་ཡང་ཁོ་རང་ཚོ་ཡུ་རོབ་ཀྱི་སྐྱབས་བཅོལ་ཞུ་སྟངས་ཀྱི་འགྲོ་སྟངས་འགྲོ་ལུགས་ཏོག་ཙམ་མ་འདྲ་བ་ཡོད་མ་སྲིད་མ་རེད། ཡིན་ནའི་ལས་ད་སྤྱི་ཡོངས་ནས་དེ་ཁྱད་པར་ཏན་ཏན་འགྲོ་གི་བསམ་འདུག་དཔེར་ན་ཆ་བཞག་ན་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ལོ་ལྟར་རེ་བཞིན་ཨ་རི་གི་ཕྱི་དྲིལ་ལས་ཁུངས་ནས་State Department་ནས་རོ། ལུང་པ་རེ་རེ་གི་འཛམ་གླིང་ཕྱོགས་ཡོངས་སུ་ལུང་པ་རེ་རེ་གི་country condition་ལ་ལུང་པའི་གནས་སྟངས་བྱས་ཁོང་ཚོ་གི་སྙན་ཐོ་ཞིག་སྟོན་དགོས་རོ། སྙན་ཐོ་འདི་སྟོན། སྙན་ཐོ་འདི་ནང་ལོགས་ལ་དཔེར་ཆ་བཞག་ན་ད་རྒྱ་གར་གྱི་སྙན་ཐོ་ནང་ལོགས་ལ་རྒྱ་གར་ལ་ཡོད་བསྡད་པའི་ང་ཚོ་བོད་པ་འདི་གའི་འདི་གི་གནས་སྟངས་ག་རེ་ཡོད་མེད་འདི་ཚོ་སྐོར་ལ་ནི་ཞིབ་ཚགས་པོ་ཞིག་ཁོང་ཚོ་བཀོད་དགོས་རོ། ཨ་ནི་ཅིག་ཆབ་སྲིད་ཀྱི་ཐོབ་ཐང་ག་རེ་ཡོད་མེད། སྤྱི་ཚོགས་ཀྱི་ཐོབ་ཐང་ག་རེ་ཡོད་མེད། དཀའ་ངལ་ཡོད་པ་ཡིན་ན་ཆབ་སྲིད་ཀྱི་དཀའ་ངལ་ག་རེ་ཡོད་མེད། སྤྱི་ཚོགས་དཀའ་ངལ་ག་རེ་ཡོད་མེད་ཞིབ་ཞིབ་ཕྲ་བ་བཀོད་དགོས་རོ། འདི་ནང་ལོགས་ལ་དཔེར་ཆ་བཞག་ན་ད་ཉེ་བའི་ཆར་ལ་ང་ཚོ་བོད་པ་འདི་གའི་ནི་མི་སེར་ཞུ་ཡས་ཀྱི་འདི་འདྲས་ཀྱི་ཅིག་ཐབས་རྩལ་འབད་བརྩོན་འདྲ་ཞིག་གནང་དགོས་རོ། འདི་གའི་རིགས་འདི་གའི་ཆ་ཚང་ཁོ་རང་ཅིག་དོན་དག་འགྲུབ་པ་འདྲ་བྱུང་ན་སྙན་ཐོ་ནང་དུ་སླེབས་འོང་གི་རེད། འདི་བྱེད་དུས་ཨ་ནི་འདི་ནས་སྐྱབས་བཅོལ་ཞུ་བའི་སྐབས་སུ་Asylum Officer་ཞུ་ན་མི་འདུག་སྐྱབས་བཅོལ་གྱི་ཨ་ནི་ཡར་མར་དེ་སྟངས་འཛིན་གནང་མཁན་ད་དེ་གནང་དང་མ་གནང་ཐག་གཅོད་གནང་མཁན་འདི་གའི་གི་ཨ་ནི་ཅིག་country condition report་དེ་གཟིགས་གནང་དགོས་རེད། ལུང་པའི་གནས་སྟངས་དེ་རོ། འདི་གཟིགས་ཡོང་དུས་ད་རྒྱ་གར་གྱི་ལུང་པའི་གནས་སྟངས་དེ་ད་ལྟའི་ཆ་ལ་སྔར་རྩིས་བྱས་པ་ཡིན་ན་བོད་པའི་གནས་སྟངས་དེ་རྦད་ཁོ་རང་ཡག་འདུག་ཤག་ཆབ་སྲིད་ཀྱི་ཐོག་ནས་རེད། ཆོས་ཕྱོགས་ཀྱི་ཐོག་ནས་རེད། སྤྱི་ཚོགས་ཀྱི་ཐོག་ནས་རེད། མཐུན་རྐྱེན་འདི་ག་ཡག་པོ་འདུག་ཤག་ཁོ་རང་ཚོས་ད་རྒྱ་གར་མི་སེར་དང་འདྲ་འདྲ་མཉམ་མཉམ་གྱི་དཔེ་ལྷིང་འཇགས་པོ་ཐོག་ནས་བསྡད་ཤག་ཟེར་དེ་འདྲ་གི་གནས་ཚུལ་ར་ཞིག་བྱུང་བ་ཡིན་ན། འདི་གཞིར་བཟུང་གི་འདི་ནས་ཨ་ནི་ཅིག་དཀའ་ངལ་འཕྲད་སོང་ཞེས་གནས་ཚུལ་ག་རེ་མོ་ག་རེ་བཤད་པ་འདྲ་ཞིག་ན་ཡང་ཨ་ནི་ལྗིད་ཁོག་མེད་པ་ཆགས་ནས་ཨ་ནི་སྐྱབས་བཅོལ་རག་ཡ་ཁག་རུ་འགྲོ་གི་ཡོད་པ་དེ་ཏན་ཏན་རྒྱུ་མཚན་དང་ལྡན་པ་རེད་ཞེས་ཞུ་གི་ལགས་སོ། ད་ཅིག་རྒྱ་གར་ནས་བོད་མི་དེ་ཚོ་ལ་ད་ལྟ་ཅིག་གནས་སྟངས་དེ་ཁྲིམས་ཀྱི་སྲུང་སྐྱོབ་ཡག་པོ་ཡོད་པ་དང་ཅིག་བརྟན་པོ་ཡོད་པ་རྒྱ་གར་ཨ་མི་རི་ཀ་གཞུང་ངོས་ནས་དེ་འདྲ་ཅིག་མཐོང་རེ་ཞུས་ན། བོད་ནས་ཚུར་སླེབས་ནས་དེ་ཚོ་ལ་ད་ཅིག་སྔོན་མ་ནང་བཞིན་གྱི་ལས་སླ་པོ་དེ་འདྲ་རག་གི་ཡོད་རེད་ག་ཁོང་ཚོ་ངོས་ནས་ཡང་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་རེད། བོད་ནས་ཐད་ཀར་དེ་བོད་པ་ཕེབས་མཁན་དེ་ཚོ་ལ། ལགས། ད་འདི་ཡང་བོད་ནང་ལོགས་ཀྱི་གནས་སྟངས་གཞི་བཞག་ཐོག་ནས་ཁོང་ཚོ་གིས་ཐག་གཅོད་གནང་གི་རེད་བ། དེ་ད་གལ་སྲིད་བོད་ནས་ཤར་རྒྱག་ཁོ་རང་འདུག་བྱས་ནས་ནི་ཚུར་ཕེབས་པ་ཡིན་ན་སྐྱབས་བཅོལ་ཞུ་ཡས་ལས་དེ་ད་ལྟ་ཡིན་ན་ཡང་ཨ་ནི་ཅིག་དཀའ་ངལ་མ་འཕྲད་དེ་ཡིན་པ་དེ་ཐེ་ཚོམ་ཁོ་རང་ཡོད་མ་རེད། ད་མ་འོངས་པ་བོད་ཀྱི་གནས་སྟངས་འགྱུར་བ་འགྲོ་ན་མ་གཏོགས། ད་འདི་མ་ཡིན་པ་ཡང་བོད་ནས་ཡོང་བ་ཡིན་པ་གང་ཞིག་ལ་ཡང་རྒྱ་གར་ལ་ལོ་ག་རེ་བཞུགས། ཨ་ནི་རྒྱ་གར་ཡང་མིན་ན་དེ་ཅིག་RC་དང་IC་ལབ་ནས་རོ། སྐྱབས་བཅོལ་གྱི་ཆོག་མཆན་དེ་གས་ཡིན་ན་རེད། ཡང་མིན་ན་རྒྱ་གར་གྱི་མི་སེར་གྱི་ཐོབ་ཐང་རག་པ་ཡིན་ན་རེད། འདི་འདྲའི་འདྲ་བྱུང་ན་ཡང་དེ་ད་རྒྱ་གར་ནས་ཡོང་བསྡད་པའི་བོད་མི་གཅིག་མཚུངས་དེ་ཨ་ནི་ཁོ་ཚོ་གི་ལྟ་སྟངས་དེ་མ་འདྲ་བྱུང་གི་རོ། དེ་མ་ཡིན་པ་བོད་ནས་ཤར་རྒྱག་ཡོང་ན་ད་ལྟ་ཡིན་ན་ཡང་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ལགས། ལགས་སོ། ད་ད་ལྟ་སྤྱིར་བཏང་ཨ་རིའི་ལུང་པ་ནང་ལོགས་ལ་ཕྱི་མི་གཞིས་བྱེས་ཕྱི་མི་དེ་འདྲའི་ཁྲིམས་མཐུན་མ་ཡིན་པའི་གི་ད་ཡིག་ཆ་ཁྲིམས་མཐུན་གྱི་ཡིག་ཆ་མེད་དེ་ནས་ཕྱི་མི་དེ་འདྲའི་ཕལ་ཆེར་ས་ཡ་11་ལྷག་ཙམ་དེ་འདྲའི་གསུང་གི་འདུག་ཁྱེད་ཀྱིས་ད་ཅིག་ཉམས་མྱོང་རེད། ད་ལྟ་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་བོད་པ་ཨ་རིའི་ནང་ལོགས་ལ་ཅིག་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་ནས་དེ་འདྲའི་མང་ལོས་ཡོད་ན། ངའི་བསམ་པ་ལ་དཔེ་ཁོ་རང་ཉུང་ཤས་ཤིག་ཡིན་འགྲོ་བསམ་གྱི་འདུག་ར། ད་ད་ལྟ་བར་དུ་ངས་དེ་ད་ལོ་4་ཡས་མས་ཀྱི་ནང་ལོགས་ལ་ང་རང་གིས་ད་དེ་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ་ཨ་ནི་ཅིག་བོད་པ་སྐྱབས་བཅོལ་དེ་ཨ་ནི་ཡིག་ཆ་དེ་འདྲ་འཁྱེར་དགོས་ཀྱི་མེད། ཨ་ནི་དཔེ་ཁོ་རང་ལྷག་བསྡད་མཁན་དེ་འདྲ་རེད་བ། ཨ་ནི་ཁྱོད་རང་ད་གང་ལྟར་ཡིག་ཆ་མེད་ནས་མཐའ་མ་མཐའ་མ་དེ་ལ་ཨ་ནི་ཐབས་ཤེས་འཁྱེར་དགོས་ཀྱི་མེད་ལྷག་མཁན་དེ་འདྲ་ཅི་ཡང་མཐོང་མ་མྱོང་རེད་བ། ཡིན་ན་ཡང་སྐབས་རེ་ཡང་སྐྱབས་བཅོལ་དང་པོ་ཞུ་དུས་ཨེ་སའི་ལམ་གྱི་ལས་ཁུངས་སྐྱབས་བཅོལ་ལས་ཁུངས་ནས་མ་རག་དེ་ནས་ཁྲིམས་ཁང་ལ་འགྲོ་དེ་འདྲ་ཡོང་གི་ཡོད་རེད་བ། ཡིན་ན་ཡང་མཐའ་མ་མཐའ་མ་དེ་ལ་ལོ་ཤས་ཆེད་ལ་ ཁྲིམས་ཁང་ལ་ཤས་ཅིག་མ་གཏོགས་ཅིག་རག་འགྲོ་ཡ་ཅིག་རེད་ལགས། ལགས་སོ། ད་སྤྱིར་བཏང་ནས་ལགས་ཨ་རི་གཞུང་གིས་ཨ་ནི་དེ་ལུང་པ་ནས་ཕྱི་ལོགས་བཏོན་ཡོད་ར། དེ་ཌི་པོར་ཊེ་ཤན་བྱས་དེ་ཨ་ནི་PEP་ལབ་ན་Priority Enforcement Program་ལབ་ཅིག་ཡོད་ར། ད་མི་གནད་འགག་ཆེ་ཆེ་ད་འདི་ལུང་པའི་གི་བདེ་འཇགས་ལ་གནོད་ས་རེད། འདི་སྤྱི་ཚོགས་ཀྱི་དེ་ཨ་ནི་ཞི་འཇགས་ལ་དེ་ཨ་ནི་སྤྱི་ཚོགས་ལྷིང་འཇགས་ཡོང་ཡ་ལ་གནོད་ས་རེད་ཞེས་འདི་འདྲ་གི་ཡོད་ར། མི་ད་ཅི་དེ་གནད་འགག་རིགས་འདི་གས་དེ་ཁོ་ཚོ་ཐོ་ནང་ལ་ཨ་ནི་དམིགས་བསལ་ཁོ་རང་བཞག་བྱས་ར། འདི་རིགས་འདི་གས་མ་སྟོན་དགོས་ར་ཟེར་དུས་ཅིག་བོད་པ་ཡིན་པ་ཁ་ཤས་ལ་ཡིག་ཆ་ད་ལྟ་རང་ཁ་ཐུག་མ་རག་འདི་གས་ཅིག་ནག་ཉེས་ཀྱི་དཀའ་ངལ་འདི་འདྲ་འཁེལ་དགོས་ཞིག་མེད་ན། ཨ་ནི་སྔ་ཕྱི་མ་གཏོགས་རག་ཡོང་གི་རེད་ནམ་རྒྱུན་ཕལ་ཆེར་ལ། ད་ད་ལྟ་ཨ་རིའི་ནང་ལོགས་ལ་སྤྱིར་བཏང་སྡུག་པ་དཀའ་ངལ་རང་འཕྲད་ཀྱི་མེད་ན་ཡང་ད་ཅིག་སྦེལ་ཇམ་རེད། ད་ལྟ་ཅིག་ཡུ་རོབ་ཀྱི་ས་ཁུལ་འགའ་ཤས་ནང་ལོགས་ལ་དཔེར་ན་སྦེལ་ཇམ་ལ་བོད་མ་ལོ་འགའ་ཤས་ཀྱི་སྔོན་ལ་བོད་པ་400་ལྷག་ཙམ་ཅིག་གིས་སྐྱབས་བཅོལ་མ་རག་པའི་གི་དེ་འདྲའི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། སྤྱིར་བཏང་ཡང་ཅིག་སྐྱབས་བཅོལ་སྤྲད་མ་སྤྲད་དེ་གཞི་བཞག་ས་ག་རེ་འདྲ་པོ་ཅིག་ཆ་རྐྱེན་ག་རེ་འདྲ་པོ་ཅིག་ཐོག་ནས་བོད་པ་ཚོ་ལ་སྐྱབས་བཅོལ་རག་ཐུབ་ཀྱི་ཡོད་རེད། ཨ་ནི་ད་ལྟ་ཅིག་སྦེལ་ཇམ་དང་དེ་ཚོ་ལ་སུད་སི་དང་དེ་ཚོ་ལ་ཡང་ཅིག་དེབ་ནག་པོ་ཆགས་སོང་ལབ་ནས་ཡང་བོད་པ་དེ་ཚོ་ག་ལ་གང་འཚམ་ཅིག་ཡོད་དེ་རེད། ད་ཁོང་ཚོ་ལ་ཡིན་ཐབས་ཤེས་མེད་པ་འདྲ་བོ་ཅིག་ཡིན་ན། དེབ་ནག་པོ་ཆགས་སོང་ཞེས་གསུངས་ན་རྒྱུ་མཚན་དོན་དག་ག་རེ་ཡིན་ན། དེབ་ནག་པོ་ཆགས་ཟེར་ཡ་དེ་ད་ཕལ་ཆེར་སྐྱབས་བཅོལ་རག་ཡ་ལ་དཀའ་ལས་ཁག་པོ་ཆགས་སོང་། ཨ་ནི་ཅིག་ད་ད་ལྟ་ངོས་ལེན་ཞུ་མ་སོང་། ཐབས་ཤེས་མེད་པ་ཆགས། འོ་དེ་འདྲའི་གི་དེ་འདྲའི་འདྲ་པོ་ཅིག་ལབ་དགོས་ས་རེད། འོ། རེད་རེད། ད་འདི་ལ་གལ་སྲིད་སྤྱིར་བཏང་ནས་དེ་ད་ཨ་རི་ལ་ད་ཁོ་རང་ཚོ་ཨ་རི་ལ་ཡོང་ནས་སྐྱབས་བཅོལ་ཞུ་བ་ཡིན་ན་རོ། དང་ཤོས་ག་རེ་ལྟ་ཡོད་ཟེར་ན། ད་སོ་སོ་ཡོང་ས་གི་ད་ལུང་པ་ཨ་མ་ཅིག་ཡོད་ར། ཧོམ་ཀན་ཊི་རི་འདི་ལ། འདི་ལ་དཀའ་ངལ་འཕྲད་ཡོད་མེད་ལྟ་ཡ་དེ་གལ་ཆེ་ཤོས་ཅིག་ར། ཨ་ནི་དེ་ནས་ད་འདི་ལ་དཀའ་ངལ་འཕྲད་བྱས་ལུང་པ་གཞན་པ་ལ་དེ་ད་ཨ་རི་ལ་བྲོས་བྱོལ་བྱེད་དགོས་ཁེལ་ཡོད་ན་རོ། འདི་བྲོས་བྱོལ་བྱེད་པའི་བརྒྱུད་རིམ་ལ་ནི་ལུང་པ་གཞན་པ་དེ་འདྲ་ལ་འགྲོ་འདུག་མི་འདུག་ཅེས་འདི་ཁོ་ཚོས་རྩད་གཅོད་བཏང་གི་རེད། འདི་བྱེད་དུས་ད་ལུང་པ་གཞན་པ་ལ་ཅིག་ལྷིང་འཇགས་པོ་བྱས་ནས་དེ་གོ་སྐབས་རག་ཡོད་པ། ཨ་ནི་ཐོབ་ཐང་དེ་གས་ཡོད་པ་དེ་འདྲའི་གནས་ཚུལ་བྱུང་ན་ཨ་ནི་ཨ་རི་ལ་སྐྱབས་བཅོལ་རག་ཡ་ཁག་པོ་ཆགས་ཀྱི་རེད། ཨ་ནི་དེ་ད་ད་ལྟ་ཁོ་རང་ཚོ་ཆ་བཞག་པ་ཡིན་ན་དེ་སུད་སི་དང་སྦེལ་ཇམ་ལ་ཡོད་བསྡད་པ་དེ་གས་དེ་ཨ་ནི་ཕར་ལ་ཅིག་ཐོབ་ཐང་གལ་ཁུ་ཅིག་མ་རག་ཨ་ནི་ལྷིང་འཇགས་པོ་ཞེ་དྲག་གལ་བྱུང་བའི་གོ་སྐབས་མ་བྱུང་དེ་འདྲ་བྱས་ན་ཨ་ནི་དེ་ལ་ཡོང་བ་ཡིན་ན་ཏན་ཏན་ཐབས་ཤེས་ཅིག་ཡོད་རེད་བསམ་གྱི་འདུག་ལགས། ད་སྔོན་མ་ཕལ་ཆེར་ཅིག་2011་སྔོན་ཙམ་ཅིག་རེད། ཕལ་ཆེར་དེ་འདྲའི་གི་སྔོན་ལ་ད་ཅིག་བོད་པ་ཡིན་པའི་གི་ཁུངས་སྐྱེལ་ཅིག་བྱེད་ཐུབ་པ་ཡིན་ན་ད་ཕལ་ཆེར་ཅིག་སྐྱབས་བཅོལ་རག་གི་ཡོད་པའི་གི་གནས་སྟངས་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཏོག་ཙམ་ཁག་འགྲོ་གི་ཡོད་པ་བོད་པ་གཅིག་པུ་ཡིན་པ་ཙམ་ཅིག་མ་ཟད། ཨ་ནི་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་གོང་ལ་ཆ་རྐྱེན་དེ་ཚོ་དང་ཏག་ཏག་ཅིག་དཀའ་ངལ་འཕྲད་ཀྱི་ཡོད་མེད། ད་དེ་འདྲའི་རིམ་གྱིས་དཀའ་ངལ་འཕྲད་འགྲོ་ཡ་དེ་ཚོ་སྤྱིར་བཏང་རྒྱལ་སྤྱི་གི་དཀྱིལ་ཤར་ཡུལ་གྲུ་དེ་ཚོ་ནས་ཨ་རི་དང་རེད། ནུབ་རོ་ཡུ་རོབ་ཡུལ་གྲུ་ཁག་ནང་ལ་སྐྱབས་བཅོལ་ཡོང་མི་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་རྒྱལ་སྤྱི་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་ཐད་ནས་ཨ་ནི་བོད་པ་ཚོ་ལ་དཀའ་ངལ་དེ་འདྲའི་འཕྲད་འགྲོ་གི་ཡོད་ན། བོད་པ་རང་གི་ཡང་ཅིག་གནས་སྟངས་འགྱུར་བ་འགྲོ་ནི་ཡིན་ན། ད་འདི་ང་ཚོ་མཚན་ཉིད་ནང་ལོགས་ལ་ཨ་ནི་དུ་བ་ཡོད་ན་མེ་ཡོད་པ་ཁྱབ་ཞེས་ལབ་འདུག་འདི་ནང་བཞིན་གྱི་ད་བོད་པ་ཡིན་པ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་པ་ཁྱབ་ཞེས་ཨེ་འདྲ་འགྲོ། ཁོ་ཚོས་གོ་བ་ལེན་སྟངས་དེ་ཨེ་འདྲ་ཡིན་འགྲོ་བསམ་གྱི་འདུག་ར། སྔོན་མ་ཡིན་ན་ད་འདི་དུས་དངོས་གནས་ཁོ་རང་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཨ་ནི་བོད་ནས་ཡོང་མཁན་ཡིན་པ་ཙམ་མ་ཟད་བཙན་བྱོལ་ནང་ལ་ཡོད་མཁན་དེ་གས་ཡིན་ན་ཡང་གནས་སྟངས་ཛ་དྲག་པོ་ཞིག་ཆགས་བསྡད་ཡོད་ར། ད་ད་ལྟའི་ཆ་ལ་ནི་ལུང་པའི་གནས་སྟངས་འདི་ཅིག་རྒྱ་གར་ནང་ལ་ཆ་བཞག་ན་དམིགས་བསལ་གྱི་བོད་པའི་ནི་ཅིག་ཐོབ་ཐང་དང་མཐུན་རྐྱེན་འདི་གས་འདི་ག་ལ་གང་འཚམ་ཅིག་ཡག་རུ་ཡག་རུ་ཡག་རུ་ལོ་རེ་བཞིན་དུ་འདུག་འགྲོ་གི་ཡོད་དུས། ཨ་ནི་ཁག་པོ་སྐྱབས་བཅོལ་རག་ཡས་ཀྱི་རོ་ཨ་ནི་ལམ་ཁ་འདི་ཁག་འགྲོ་ཡིན་པ་འདི་སྨོས་མེད་རེད་བསམ་གྱི་འདུག་ཡིན་ན་ཡང་མཁྱེན་དགོས་ཡ་ཅིག་ལ་ཡང་ རྒྱ་གར་མི་སེར་ཡིན་པ་ཡིན་ན་ཡང་ར། རྒྱ་གར་ཤ་ཁྲག་གི་ཐོག་ནས་རང་རྒྱ་གར་ཡིན་ན་ཡང་ཨ་རི་ལ་ཡོང་བྱས་ཆོས་དང་འབྲེལ་བའི་ཐོག་ནས་དཀའ་ངལ་འཕྲད་སོང་། ཨ་ནི་ཡང་སྤྱི་ཚོགས་ཀྱི་གྲལ་རིམ་ར། དཔེ་ཆ་ན་ད་ཕོ་མོ་མཚན་མཐུན་ཆགས་སྤྱོད་ཀྱི་དེ་འདྲ་གི་ཐོག་ནས་ཡང་ཁ་ཤས་སྐྱབས་བཅོལ་ཞུ་མཁན་དེ་འདྲ་ཡོང་གི་འདུག་འདི་གའི་གི་ཐོག་ནས་སྐྱབས་བཅོལ་ཞུ་ནས་རག་གི་ཡོད་རེད་ཟེར་དུས། ཡང་བོད་པ་རྒྱ་གར་མི་སེར་ཆགས་པ་ཡིན་ན་ཡང་ཐོབ་ཐང་སྤྱི་ཡོངས་ནས་ཐོབ་ཐང་དེ་གའི་ཆ་ཚང་འདྲ་མཉམ། ཁྲིམས་ཐོག་ནས་ཐོབ་ཐང་འདྲ་མཉམ་ཡོད་པ་ཡིན་ན་ཡང་མི་སྒེར་གང་ཟག་རེ་རེ་ལ་ཡང་དཀའ་ངལ་གནས་སྟངས་གནས་ལུགས་མང་པོ་ཞིག་ཐོག་ནས་ཁོ་རང་ཚོ་གི་དོན་ཚན་ར་དྲུག་ཡོད་པ་ནང་ལོགས་ལ་ཅིག་ཚུད་ཡོད་ཐོག་ནས་ཡང་སྐྱབས་བཅོལ་ཞུ་ཡས་རག་ཡས་དེ་གོ་སྐབས་དེ་མུ་མཐུད་ནས་གནས་ཀྱི་རེད་ཞེས་ཞུ་ཡས། ལགས་སོ། ཨ་ནི་ད་དུང་སྐར་མ་གཅིག་ནང་ལོགས་འདི་ཅིག་གསུང་རོགས་གྱིས། ད་སྤྱིར་བཏང་བོད་པ་ཨ་རི་ལ་སླེབས་མཁན་དེ་ཚོ་ད་མང་ཆེ་བ་ཅིག་ནང་མི་ཟླ་སྒྲིལ་འདྲ་པོ་ཡིན་ན་མ་གཏོགས་ཅིག་སྐྱབས་བཅོལ་གྱི་ཐོག་ནས་རག་ན་མ་གཏོགས་གཞན་པ་ཆེད་ལས་དང་དེ་འདྲའི་གི་ལས་རིགས་ཀྱི་ཐོག་ནས་ཨ་ནི་ད་ལྟ་ཅིག་གཏན་སྡོད་ཆོག་ཡ་གི་དེ་རག་ཡ་ཧ་ལམ་དཀའ་ལས་ཁག་པོ་ཅིག་རེད་བསྡད་ས་རེད། ད་ཁྱེད་ཀྱི་ཅིག་ཕྱག་ལས་བྱེད་པའི་གི་ཉམས་མྱོང་ནང་ལོགས་ལ་བོད་པ་དེ་ཚོ་གི་ཡང་ཅིག་ནོར་འཁྲུལ་ཤོར་ཡ་རེད། ཁོ་རང་ཚོ་གི་སྐྱབས་བཅོལ་ཞུ་མཁན་ཅིག་ཡིན་པ་ན་གྲ་སྒྲིག་འདྲ་པོ་དང་དེ་འདྲའི་གི་ཐོག་ལ་མཐའ་མའི་ཁྱེད་ཀྱི་ངོས་ནས་ཅིག་ལམ་སྟོན་དང་ཅིག་ག་རེ་གནང་ཡ་ཡོད་ན། ད་དང་ཤོས་འདི་ལ་འོང་དེ་རྡོ་རྗེ་དགྲ་འདུལ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཨ་ནི་བོད་པ་དེ་གས་དེ་ཨ་ནི་ཆེད་ལས་པའི་ཐོག་ནས་བི་ཟ་ཞུ་ཡ་དང་དེ་འདྲའི་རིགས་བསམ་བློ་བཏང་མི་འདུག་འདི་མ་ཡིན་པ་ཐབས་ཤེས་གཞན་པ་དེ་འདི་གས་དེ་ཨ་ནི་ཡང་ཅིག་ལམ་ཁ་གསར་པ་དེ་འདྲའི་འཚོལ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་སྤྱིར་བཏང་ནས་ཡང་སྐྱབས་བཅོལ་ཞུ་ཡ་རང་གི་ཐོག་ནས་དེ་ཨ་ནི་ལམ་སྟོན་དང་མ་སོང་ན་ར་ངའི་བསམ་ཚུལ་རུ་ཞུ་བ་ཡིན་ན། ཨ་ནི་སྤྱིར་བཏང་ནས་ད་ཁོ་རང་ཚོ་སྐྱབས་བཅོལ་ཞུ་བའི་སྐབས་སུ་ཁུངས་ལུང་ལྡན་པའི་ཞེད་སྣང་དེ་སྟོན་ཡ་ཆེད་དུ་ཨ་ནི་ཁུངས་སྐྱེལ་ཡིག་ཆ་དེ་སྟོན་དགོས་ར། ཨ་ནི་ཚོགས་པ་ཁག་ནས་ཡིག་ཆ་ཞུ་ཡས་དེ་གས་ཏག་ཏག་སྟོན་ཡོད་པ་དང་། ཨ་ནི་དེ་མ་ཡིན་པ་ཨ་ནི་དེ་པར་དེ་གས་ར་ངོ་རྒོལ་སྐད་འབོད་དེ་འདྲ་འགྲོ་ཡོད་ན་དེ་གས་ཀྱི་པར་དེ་གས་རུག་རུག་ཡག་པོ་ཞིག་བྱས་ར། ཨ་ནི་གསུམ་པ་དེ་ལ་གལ་ཆེ་ཤོས་དེ་ཨ་རི་ལ་འབྱོར་བའི་གཞུག་གུ་དེ་ལ་སྐྱབས་བཅོལ་ཞུ་བའི་སྐབས་སུ་ཨ་ནི་ཡིག་ཆ་གྲ་སྒྲིག་བྱེད་མཁན་ད་ཁྲིམས་རྩོད་པ་ཡིན་ན་རེད་ར། ད་ག་བ་ནས་རོགས་རམ་ཞུ་མཁན་ཚོགས་པ་དེ་འདྲ་ལ་ཡིན་ན་རེད་ར། རོགས་པ་ཞུ་ས་དེ་མ་ནོར་བ་བྱས་ཏེ་ར། ཨ་ནི་སོ་སོ་གི་དཀའ་ངལ་འཕྲད་སོང་ཆེ་འཕྲད་སྟངས་འཕྲད་ལུགས་དེ་ད་ཡིག་ཐོག་ལ་ཕབ་གི་ར། ནམ་རྒྱུན་ང་ཚོ་གི་གྲུམ་གྲུམ་བྱེད་ལབ་གི་ཡིན་དེ་ཨ་ནི་ཁྲིམས་ཀྱི་ཐོག་ནས་ཌེ་ཀི་ལ་རེ་ཤན་ལབ་གི་ར། དམ་བཅའ་གི་ཡི་གེ་འོ་དེ་ཆ་ཚང་བ་སྤུས་དག་པོ་ཅིག་དང་ཨ་ནི་ཕོམ་ཤོག་དེ་ག་ཆ་ཚང་བ་ཡག་པོ་ཅིག་ཀྱང་དྲི་བ་དྲིས་ལན་དེ་ག་ཆ་ཚང་གྲ་སྒྲིག་ཡག་པོ་ཅིག་བྱས་དེ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན་ལགས། བོད་པ་ཡིན་པ་ཙམ་གྱིས་སྐྱབས་བཅོལ་རག་འདི་ངེས་པ་ཡོད་མ་རེད་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ནིའུ་ཡོག་ནས་ཁྲིམས་ཀྱི་ཐོག་ཆེད་ལས་སློབ་གཉེར་གནང་བཞིན་པ་པ་སངས་ཚེ་རིང་ལགས་དེ་རིང་ང་ཚོའི་ལས་རིམ་ནང་ཞུགས་པར་བཀའ་དྲིན་ཆེ། རྡོ་རྗེ་དགྲ་འདུལ་ལགས་ནི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་ལགས། ལགས་སོ། རྣམ་པ་གཉིས་ཀ་བཀའ་དྲིན་ཆེ། དེ་རིང་གི་ང་ཚོའི་ལས་རིམ་ཁག་ཞུས་ཚར་ཡིན། ད་གཞུག་ནས་བོད་ནང་གི་གཞས་པ་པདྨ་ཚེ་རིང་ལགས་ཀྱིས་བླངས་པའི་གངས་སེང་གི་ངར་སྐད་ཅེས་པའི་གླུ་གཞས་དེ་གཟིགས་འབུལ་གྱིས་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཕྱི་ནང་གི་ལྷ་ལུང་བཙན་པོའི་བྲོ། ཆོལ་གསུམ་གྱི་མཐུན་ལམ་གཅིག་ལ་གཉིས། ལ་རྒྱའི་ངག་གི་ལ་འགྲོ་བཞིན་དུ། གངས་ཅན་གྱི་ཡུལ་ལ་དཔའ་བོ་སྩོལ། ལ་རྒྱའི་ངག་གི་ལ་འགྲོ་བཞིན་དུ། གངས་ཅན་གྱི་ཡུལ་ལ་དཔའ་བོ་སྩོལ། མདུན་རྒྱལ་གྱི་ནང་མི་ཡོད་ཧྲིལ་བོ། དཔའ་རྒོད་ཀྱི་རྗེ་དཔོན་མི་ཆེ་འདི། རིམ་པ་གྱི་འདུན་པ་ཚུལ་བཞིན་དུ། གངས་ཅན་གྱི་ཡུལ་ལ་སྟོབས་ཤུགས་ནོ། རིམ་པ་གྱི་འདུན་པ་ཚུལ་བཞིན་དུ། གངས་ཅན་གྱི་ཡུལ་ལ་སྟོབས་ཤུགས་ནོ། ངེས་དོན་གྱི་ན་ཟུག་དྲག་པོ་སྤྲོ། ཡབ་མེས་ཀྱི་སྙིང་སྟོབས་སེམས་ལ་བཅངས། སྐད་ཡིག་གི་ཆེད་ལངས་བཞིན་དུ། གངས་ཅན་གྱི་ཡུལ་ལ་འོད་སྣང་བཞིན། སྐད་ཡིག་གི་ཆེད་ལངས་བཞིན་དུ། གངས་ཅན་གྱི་ཡུལ་ལ་འོད་སྣང་བཞིན། མི་ཡུལ་གྱི་དཀའ། ཁྲིམས་དམ་པོ། ཞི་བདེ་ཡི་དམ་བཅའ་གཅིག་ལ་འཇོག་